ལ་དྭགས་སྙིང་པོ་ཤམ་ཕྱོགས་ནོར་བུའི་བང་མཛོད། དཀར་པོ་འབྲུ་ཡིས་བརྩིགས་པའི་འབྲུ་རིགས་སྣ་མང་སྨིན་ས། མདོག་ལེགས་ཞིམ་མངར་ཤིང་ཏོག་མི་སྨིན་ཅེས་པོ་ཅི་ཡང་མེད། འཛུམ་དཀར་ཤེས་རིག་ཕྱུག་པའི་ཤབ་མ་ཨ་ཞང་ཨ་ནེ། བརྒྱ་ཡི་ནང་ན་ཤམ་ཕྱོགས། སྟོང་གི་ནང་ན་ཤབ་མ། ལྷ་ཡུལ་ཀླུ་ཡུལ་གཉིས་ཀའི་བར་ན་ཤབ་མའི་ཤབ་མ། ལ་དྭགས་ཤམ་ཕྱོགས་ཀྱི་ནང་པ་ཚོགས་འདུའི་ཡན་ལག་དང་ཤབ་མ་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཞོགས་པ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དགེ་འཕེལ་གླིང་ནས་ཐད་འཕུར་གནམ་གྲུ་བརྒྱུད། ལ་དྭགས་ཤམ་ཕྱོགས་ཀྱི་མཁར་རྩེ་རུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ལ་དྭགས་དབུས་གཞུང་མངའ་སྡེ་དང་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་རོགས་འདེགས་འོག་ཤམ་ཕྱོགས་ཀྱི་ནང་པ་ཚོགས་འདུའི་ཡན་ལག་གི་གཟེར་ཐང་ཆེན་གྱི་སྟེང་དུ། རྒྱལ་བའི་ཕོ་བྲང་དང་གཟེར་གསུང་ཆོས་ར་བ་ལེགས་གྲུབ་བྱུང་བར་དབུ་འབྱེད་རབ་གནས་བཀའ་དྲིན་བསྐྱངས་པ་མ་ཟད། མ་འོངས་ཁུལ་དེར་ཌིག་རི་ཀོ་ལེཇ་འམ་མཐོ་རིམ་སློབ་གྲྭ་གསར་འཛུགས་བྱེད་རྒྱུའི་སླད་རྩིག་རྨང་དབུ་འབྱེད་བཀའ་དྲིན་བསྐྱངས་གནང་མཛད་སོང་། འཛམ་གླིང་འོད་དཀར་ལགས་མའི་མདངས་ཟེར་ས་འདིར་ཕོག་སོང་། འོད་དཀར་རྒྱུ་སྐར་ཤར་ཚད་ཁ་ལོ་ཤམ་མ་བསྒྱུར་སོང་། སྙིང་རྗེ་ཆེན་པོའི་གཟའ་སྐར་ཤམ་ཕྱོགས་འོད་དེ་བྱང་སོང་། བློ་མཐུན་བཟང་པོའི་དངོས་གྲུབ་ཤབ་མ་ཡོངས་ལ་ཐོབ་སོང་། མགོན་པོ་གང་ཉིད་མཆོག་གིས་སྐབས་དེར་དེ་རིང་ཤབ་མ་པས་དད་པ་དམ་ཚིག་གཡོ་བ་མེད་པའི་སྒོ་ནས་རྒྱལ་བའི་ཕོ་བྲང་བཞེངས་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་བ་དང་སྦྲགས། དེ་རིང་དགོང་མོ་ས་གནས་དེར་སྐུ་བཞུགས་མཛད་དེ་སང་ཉིན་བྲོ་གར་གྱི་ཚེ་དབང་ཞིག་ཆོས་ཀྱི་ལས་སྐལ་གྱི་ཚུལ་དུ་བཀའ་དྲིན་སྩལ་རྒྱུ་ཡིན་པ་བཀའ་སྩལ་བ་དང་ལྷན། ཚེ་སྒྲུབ་ཀྱི་སྔགས་བགྲང་རྒྱུའི་ཚེ་རིང་བར་ཕན་ཐོགས་ཡོད་ཀྱང་། ཚེ་སྒྲུབ་ངོ་མ་དེ་སེམས་ཀྱི་ཞི་བདེ་ཡིན་པ་དང་། སེམས་ལྷོད་ལྷོད་བྱས་ཏེ་ཞི་བདེ་བྱུང་ན་ཚེ་རིང་བ་ཡོང་རྒྱུ་ཡིན་པ་བཀའ་སྩལ་སོང་། ཨ་ནི་ཁྱེད་རང་ཚོ་འདིའི་འདི་གི་ཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཨ་ནི་ང་དེ་སྡོད་སའི་ཁང་པ་ཅིག་འདུག་ཁྱེད་རང་ཚོས་ད་འཛུགས་སྐྲུན་བྱས་བྱས་རེད། ད་ད་རེས་ང་དེ་སྡོད་ཡག་རེད། ཨ་ནི་སང་ཉིན་སྒྲོལ་དཀར་གྱི་ཚེ་དབང་ཅིག་སང་ཉིན་ཞོགས་ཀས་འབུལ་ཡག་ཡོད། ཚེ་སྒྲུབ་གཙོ་བོ་དེ་སེམས་ཀྱི་ཞི་བདེ་རེད་ཤག་སེམས་ཀྱི་ཞི་བའི་ཆགས་སྡང་གི་དབང་དུ་མ་གཏོང་བར། ཨ་ནི་སེམས་ལྷོད་ལྷོད་ཅིག་གི་ཞི་བདེ་བྱུང་ན། ཨ་ནི་ཚེ་རིང་པོ་ཡོང་ཡག་ཏན་ཏན་དེ་ཡོང་གི་རེད། ཚེ་སྒྲུབ་ཡག་ཤོས་དེ་སྔགས་བགྲང་ཡག་དེ་ཕན་ཐོགས་ཡོང་གི་རེད་དེ། ཡིན་ནའི་གཙོ་བོ་སེམས་ཀྱི་བརྩེ་བ་ལ་དོ་སྣང་ཡག་པོ་བྱས་ནས་སེམས་ཀྱི་ཞི་བདེ་དེ་ཡག་པོ་བྱུང་ན་དེ་ཚེ་སྒྲུབ་ཡག་ཤོས་དེ་རེད། དེ་བཞིན་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁར་རྩེ་ཡི་གཟེར་གསུང་ཆོས་ར་བའི་གཡས་གཡོན་གྱི་རིའི་ཆགས་རབས་དང་འབྲེལ་ནས། གཡོན་ཕྱོགས་སུ་བྲག་རིའི་འདབས་ན་སྤང་རི་དང་། གཡས་ཕྱོགས་སུ་བྲག་རི་ཡིན་པ་གང་ཞིག་བྲག་རྡོ་ཁ་ཤས་ཟགས་ནས་བསྡད་པ་དེ་དག་ལོ་ག་ཚོད་འགྲོ་གི་ཡོད་མེད་དང་། འབྱུང་བའི་གནས་སྟངས་ག་འདྲ་ཞིག་ལ་བརྟེན་ནས་དེ་ལྟར་ཆགས་པ་ཡིན་མིན་སྐོར་མཁྱེན་འདོད་བྱུང་ཞེས་བཀའ་སྩལ་བ་དང་འབྲེལ། ང་ཚོས་ཀྱང་མཛེས་སྡུག་ལྡན་པ་དང་སེམས་ལ་ཞི་བདེ་སྦྱིན་མཁན་གྱི་སྤང་རི་ལྟར་བསམ་བློའང་བྱམས་བརྩེ་ལྡན་པའི་སྒོ་ནས་སེམས་འཇམ་པོ་བྱ་དགོས་པ་དང་། དེས་ན་དངངས་སྐྲག་ཆེ་བའི་གཡས་ཀྱི་བྲག་རི་ལྟར་གཤིས་སྤྱོད་རྩུབ་པོ་མི་བྱ་རྒྱུ་ནི་གལ་ཆེན་པོ་ཡིན་པ་བཀའ་སྩལ་སོང་། སྤང་རི་ཡག་པོ་ཞེ་པོ་ཅིག་བསྡད། ད་འདི་ཚོ་དེ་ཡང་བྲག་རི་མང་པོ་ཆགས། ཨ་ནི་བྲག་རྡོ་དེ་ཚོ་མར་རིལ་བྱས་བསྡད་བསྡད་པ་དེ། འབྱུང་བའི་གནས་སྟངས་རེད་པ་ག་འདྲའི་ཆགས་པ་ཡིན་ན། ཨ་ནི་བྲག་རྡོ་དེ་ཚོ་དེ་ལོ་ག་ཚོད་ཕྱིན་ན་ང་ཤེས་འདོད་བྱུང་། ཕྱི་ལོགས་ཀྱི་ལུང་པ་ལ་ཆ་བཞག་ནས་སྤང་རི་བྱས་པའི་འཇམ་པོ་བྱས་ཡོད་པ་དེ་གིས་ང་ཚོ་སེམས་ལ་ཡ་ཅིག་ཞི་བདེ་ཞིག་འདུག་ག་དེ་ནང་བཞིན་ང་རང་ཚོའི་བསམ་བློ་དེ་ཅིག་བྱམས་བརྩེ་ལྡན་པ་ཅིག་གི་ཞི་བདེ་ཞིག་འདུག་བསམ་བློ་བཏང་ན་ཕན་ཐོགས་ཞེ་དྲག་ཡོད་རེད། འདི་ཚོ་དེ་བྲག་རི་ཚོ་གྲས་དེ་ད་ཅིག་གི་ས་བ་ཀ་ར་གི་བཟོ་འདྲ་དེ་འདྲ་འདྲ་ཁ་ཤས་ཁ་ཤས་ཤིག་འགྲོ་བསྡད་ཤི་མ་གཏོགས། དེ་ཅིག་ཞེ་དྲག་གི་སེམས་ལ་ཡ་ཞི་བདེ་སླེབས་ཡ་ཞིག་མི་འདུག་ག་བྱས་ཙང་ང་རང་ཚོའི་མི་འོ་ད་ཚུར་ཕྱོགས་ཀྱི་སྤང་རི་ནང་བཞིན་ཅིག་གི་སེམས་ཞི་བདེ། སེམས་འཇམ་པོ་དེ་འདྲའི་ཅིག་བྱེད་ཡ། བྲག་རི་ཚོའི་གྲས་བཟོ་འདྲ་ཅིག་གི་དངངས་སྐྲག་ལངས་ཡ་བཟོ་འདྲ་དེ་འདྲའི་མེད་པ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཕྱོགས་ཀྱི་ཐོག་ནས་ཚེ་རབས་ནས་ཚེ་རབས་དང་སྐྱེ་བ་ནས་སྐྱེ་བ་ཟེར་བའི་ཐོག་ལ་བསམ་བློ་འཁོར་གྱི་ཡོད་རུང་མེད་རུང་། ཆོས་དད་ཡོད་རུང་མེད་རུང་། སྤྱི་ཚོགས་ཀྱི་གནས་སྟངས་གང་འདྲ་ཞིག་ཡོད་ཀྱང་སོ་སོའི་ངོས་ནས་སྐྱེས་པའི་སྐབས་ཀྱི་ཨ་མའི་བྱམས་བརྩེས་བསྐྱངས་པའི་ཚོར་བ་དེ་མ་ཡལ་བར། མི་གཅིག་གྱུར་གྱི་འདུ་ཤེས་ཀྱི་སྒོ་ནས་གཅིག་གིས་གཅིག་ལ་བརྩེ་བ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། ཆོས་གང་འདྲ་ཞིག་གི་རྗེས་སུ་འབྲང་གི་ཡོད་ཀྱང་། འདོད་དོན་སྙིང་པོ་བརྩེ་བ་དང་ལྡན་པའི་སེམས་པ་བཟང་པོ་བྱས་པ་ཡིན་ན། མི་ཚེ་སྐྱིད་པོ་དང་མི་ཚེ་དོན་དང་ལྡན་པ་ཞིག་ཡོང་ངེས་ཡིན་པ་བཀའ་སྩལ་སོང་། ང་ཚོ་མི་ཚེ་འགོ་ཚུགས་ཡ་དེ་མ་ཡི་བརྩེ་བའི་འོག་ནས་མི་ཚེ་དེ་འགོ་ཚུགས་པ་རེད། ད་མི་ཚེ་གང་པོ་བརྩེ་བ་དེ་སེམས་ནང་ལ་བཞག་བྱས། སོ་སོ་ཅིག་བརྩེ་བའི་ཚོར་བ་དང་ལྡན་པ་ཅིག་གི་འདུག་སེ་འགྲོ་ཡ་ཅིག་གི། ཨེ་ནི་ཤི་བའི་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་བརྩེ་བ་དང་ལྡན་པའི་མི་ཡི་འདུག་སེ་མཐའ་བསྐོར་བྱས། དེ་འདྲའི་གི་པའི་གཅིག་གིས་གཅིག་གི་བརྩེ་བའི་ཅིག་གི་ཨེཊ་མོ་སི་ཕེར་དེ་ཡོད་པའི་ཐོག་ནས་ཨེ་ནི་གྲོངས་པ་ཡིན་ན་སེམས་ལ་ཞི་བདེ་ཡོང་གི་རེད་པ། ཆོས་ཁས་བླངས་ནའི་རེད། ཁས་མ་བླངས་ནའི་རེད། ཆོས་ག་འདྲ་ཞིག་ད་རྗེས་སུ་འབྲང་གི་ཡོད་ནའི་མདོ་དོན་སྙིང་པོ་དེ་སེམས་པ་བཟང་པོ་ཅིག་གི་བརྩེ་བ་དང་ལྡན་པ་ཅིག་གི་བྱེད་ཀྱི་ཡིན་ན་ད་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་རེད། མི་ཚེ་སྐྱིད་པོ་ཡོང་གི་རེད། ཇུ་ལེ། བཀྲ་ཤིས་བདེ་ལེགས། मेरा नाम ठिनले जांगपो है। मैं Assistant Executive Engineer, Public Work Department, Khaltsi से हूँ। Sir, regarding His Holiness की visit གོང་ས་མཆོག་ཁུལ་འདིར་ཞབས་སོར་བདེ་བར་འཁོད་ཀྱི་ཡོད་སྟབས། བཞུགས་གནས་ནང་ལིཕ་ཊམ། མགྱོགས་འབེབས་གཙོས་པའི་ཉེ་བར་མཁོ་བའི་དངོས་ཆས་མང་པོ་ཞིག་བཟོ་བཅོས་ཞུས་ཡོད། གསུང་ཆོས་ར་བ་དང་ཐད་འཕུར་གནམ་གྲུའི་འབབ་ཚུགས། དེ་བཞིན་ཆོས་ཞུ་བ་ཡོངས་ལ་འཐུང་ཆུ་སོགས་ཀྱི་མཐུན་རྐྱེན་ཡང་གསར་སྐྲུན་ཞུས་ཡོད། ས་གནས་འདིར་ཡོད་པའི་མང་ཚོགས་ཡོངས་ནས་གོང་ས་མཆོག་ཁུལ་འདིར་ཆིབས་བསྒྱུར་མཛད་པའི་རེ་བ་དང་མངོན་འདོད་ཡོད་པ་བཞིན། དེ་ལྟར་དོན་འབྲས་སོན་པའི་ཆེད་དུ་མཐོ་རིམ་དབུ་ཁྲིད་ཚོས་དུས་ཚོད་ཐུང་ངུའི་ནང་ལས་དོན་མང་པོ་ཞིག་གཉེར་ཡོད། कि His Holiness यहाँ एक बार विजिट हो जाए ताकि यहाँ के लोगों की उम्मीद पूरी हो जाए। आज तक हमारे यहाँ इतना, हमने जो दलाई लामा जी तशरीफ लाने के लिए इतना कुछ किया है, तो आज तक हमें ད་བར་ང་ཚོས་གོང་ས་མཆོག་གི་ཆིབས་བསྒྱུར་ཆེད་དུ་ལས་དོན་མང་པོ་ཞིག་གཉེར་ཡོད་ཀྱང་། དེ་འདྲའི་བཀའ་འདྲི་ཞུ་མཁན་བྱུང་མ་སོང་། ད་རེས་ཐེངས་དང་པོ་ཁྱེད་རྣམས་ཕེབས་པ་དགའ་པོ་བྱུང་། གོང་ས་མཆོག་ཆིབས་བསྒྱུར་མཛད་རྒྱུའི་གྲ་སྒྲིག་དེ་ནི་ཟླ་བ་གཉིས་གསུམ་ཙམ་ནས་ཞུས་པ་ཞིག་མ་ཡིན་པར། འདས་པའི་མི་ལོ་30་ཙམ་ནས་གྲ་སྒྲིག་ཞུས་པ་ཞིག་ཆགས་ཀྱི་ཡོད། གང་ལགས་ཞུས་ན། འདིར་ཡོད་པའི་གཙང་པོའི་གི་ཐོག་ལ་ཟམ་པ་འཛུགས་སྐྲུན་གནང་མ་ཐུབ་པའི་རྐྱེན་གྱིས་གོང་ས་མཆོག་ཁུལ་འདིར་གདན་འདྲེན་ཞུ་ཐུབ་མེད། དེའི་རྗེས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་མཐུན་འགྱུར་འོག་ཟམ་པ་འཛུགས་སྐྲུན་གནང་སྟེ་ལམ་སེང་གོང་ས་མཆོག་གདན་འདྲེན་ཞུ་བའི་གྲ་སྒྲིག་ཞུས་ཡིན། མཁར་རྩེའི་ནང་གྲོང་གསེབ་40་ལྷག་ཡོད་པ་དང་། ཕེབས་བསུ་གྲ་སྒྲིག་གང་མགྱོགས་གནང་དགོས་པའི་རེ་འདུན་ལྟར་ལེགས་གྲུབ་བྱུང་ཡོད། དེ་འདྲ་ཡིན་པ་སོང་ཙང་གོང་ས་མཆོག་ས་གནས་འདིར་ཞབས་སོར་བདེ་བར་འཁོད་སྐབས། ང་ཚོ་ལས་འགན་བཞེས་མཁན་དང་མི་མང་ཚང་མའི་མངོན་འདོད་དེ་ཉིད་ལེགས་པར་འགྲུབ་ཀྱི་ཡོད། ཐོག་མར་རང་ཉིད་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་སྐབས། མགོན་པོ་གང་ཉིད་མཆོག་གིས་མ་འོངས་པར་ལ་དྭགས་གཤམ་ཕྱོགས་སུ་ཆིབས་བསྒྱུར་མཛད་རྒྱུའི་བཀའ་བཞེས་སྨིན་སྩལ་མཛད་པ་དེ་ད་ལྟའི་ཆར་མངོན་འགྱུར་བྱུང་གི་ཡོད། མི་མང་རྣམས་དགའ་ཚོར་ཆེན་པོ་བྱུང་སྟེ། གོང་ས་སྐྱབས་མགོན་ཆེན་པོ་མཆོག་མཁར་རྩེ་རུ་ཆིབས་བསྒྱུར་མཛད་ཀྱི་རེད་དམ་ཞེས་བཀའ་འདྲི་གནང་བར། ཆིབས་བསྒྱུར་མཛད་ཀྱི་རེད་ཅེས་ལན་འདེབས་ཞུས་ཡིན། ས་གནས་འདིའི་ནང་གི་མི་མང་བརྒྱ་ཆ་70་ཙམ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ལ་ངང་སྒུག་ཞུས་ཏེ་རྒྱལ་ས་གླེ་རུ་བཅར་མེད་པ་རེད། अब यहाँ मेरा ख्याल 70% जो है लेह में नहीं गया है जी।